The best. Best ལ་ཕིང་འདི་ཛི་རུ་ལ་ཕིང་བྱས། ལ་ཕིང་། ལ་ཕིང་སེའུ། ལ་ཕིང་ཀའོ། ཡ་ར། Thank you. Thumbnail, thumbnail. ཡ་ར། ཨ་མ་ངས་ཇོ་ཚར་ཟིན། ཝ། ལག་པ་དེར་ཙི་ག་ཡ་ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ welcome back to my channel Chosang95. སོ་རྣམ་པ་ཚོ་ལ་དེ་ལ་ཡ་ར་ག་ལོ་རེད། དང་པོ་ཉིད་ལ་ལ་དྭགས་མི་མང་རྣམ་པ་ཚོ་ཚང་མ་ལ་ཁོང་དག་ལ་ཡིན་ཁ་ཅིག་ལ་ན་ཁ་སང་ང་ཚོ་ངེད་ཀྱི་ཏ་རིག་5་ཉིན་མོ་ལ་ཨིན་སི་ཊ་གྷ་རམ་ནང་ལ་ངས་ཨེ་ནའུན་སི་བྱས་ཡོད་རེད། ད་ང་ཚོ་ཏ་རིག་6་ལ་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ང་ཚོ་ལ་ཕིང་བཙོང་ཡ་ཡིན། ཨ་ནི་རྣམ་པ་ཚོ་སབ་པོར་བྱེད་རོགས་བྱེད་ལ། ཨ་ནི་འདི་དུས་བཙོང་ཡ་རག་ཡོད་མ་རེད། ཁ་ཅིག་ལ་ན་ལ་ཕིང་ཡག་པོ་ཆགས་མ་སོང་། དྲང་པོ་བྱས་ན་ལ་ཕིང་དེ་དཔེ་མི་སྲིད་མཐུག་པོ་རོགས་ཆགས་ཟེར། ཨ་ནི་ནམ་རྒྱུན་སྤྱིར་བཏང་ནས་ལ་ཕིང་ཏབ་ཏབ་དགོས་ར། ཏབ་ཏབ་ཡ་ནི་ཞིམ་པོ་ར། དང་ཐོག་ཉིད་ལ་ཕིང་ཧ་མོ་ཁ་ཡིན་ལ་འདི་ག་ཚོད་ཊ་རའི་བྱས་ན་ཡ་ཚང་མ་མཐུག་པོ་མཐུག་པོ་བྱས། ཨ་ནི་ཅིག་དངོས་གནས་ན་ལ་ཕིང་30་ལ་ན་ད་རྐང་ཨེ་ཀམ་ལ་ཕིང་30་ན་ཨེ་ཀམ་ཆགས་དགོས་ར། ང་ཚོ་གཉིས་ལ་ཕིང་30་ས་ཨེ་འདྲ་ཆེན་པོ་ཆགས། འདི་ནས་ས་བདེ་པོ་འདུག་ཡ། ཨ་ནི་ཅིག་ཁ་ལོ་ད། ཡག་པོ་ཆགས་མ་སོང་ད། ཡག་པོ་བྱས་ནས་ད་སའིཌ་ནས་ཏབ་ཏབ་མེད་ན་ཡ་དཀྱིལ་མ་ནས་རྡོག་རྡོག་འགྲོ་ཆགས། ཨ་ནི་ད་བཙོང་ན་རེ་ང་ངོ་ཚ་ས་རེད། འདི་འགྲོ་ད་ག་ལ་ནི་དཔེ་མི་སྲིད་མཐུག་པོ་འདུག་ར། ཞིམ་པོ་མེད་ན་འུ་ཚོ་གན་བཙོང་ཆོག་མི་འདུག་ཡ། མི་ཟ་ནས་ལ་ཡིར། ཨོ་ཀེ། ཨོ་ཏོ་སི་པོཊ་མ་ལ་ནས་བི་རྒྱབ་ལོགས་འགྲོ་ནས་ལ་ཡིན་པ་ར། ལ་ཕིང་བྲོ་བ་མི་འདུག་ལ་ཡ་ཇོ་ཨ་ད། ངེད་ཀྱི་སབ་པོར་བྱེད་སྐོར་དེ་ནས་དངོས་སུ་མ་ལ་ན་བི་དང་ཚོ་བདེ་པོ་ཅིག་བྱུང་བ། ལ་ཕིང་ཡག་པོ་ཅིག་ཆགས་མ་སོང་། དྲང་པོ་བྱས་ན་ལ་ཕིང་འདི་རོ་ཆགས་ད་དཔེ་བྱས་ན་པེན་ཀེག་རོ་ཆགས་ར། ཨ་ནི་རྣམ་པ་ཚོ་ང་ཚོ་བཙོང་མེད། པེན་ཀེག་རོ་ཆགས་འདུག་ལ་ཕིང་ན་ལ་ཕིང་ཁོ་རང་འདྲ་བོ་སྐོར་ཏབ་ཏབ་སྐོར་རེད། ཨ་ནི་ཞིམ་པོ་ལི་རེད། བྲོ་བ་ཡག་པོ་ལི་རེད། དང་ཚོ་ཡི་སྒོག་པ་དང་སི་པན་དང་ད་དེ་ཚོ་ཆ་ཚང་རེ་ཌི་ཡོད་རེད། ཡག་པོ་བཟོས་ཡིན་སི་པན་དང་ཚང་མ། ཨ་ནི་ལ་ཕིང་ཡག་པོ་ཆགས་མ་སོང་ར། རྣམ་པ་ཚོ་འོ་དེ་ལས་དགོངས་པ་མེད་པ་ཞུ། ཨ་ནི་ང་ཚོ་རྫུན་མ་ལ་མེད་དངོས་གནས་དྲང་པོ་ཞིག་ཡོད་ར། ང་ཚོ་ཡི་པི་པི་རིང་ཚང་མ་བྱས་ཡོད་རེད། ཚང་མ་རེ་ཌི་རེད། ཚང་མ་པོ་སི་ཊར་དང་ཚང་མ་བཟོས་རེད། ད་ལ་ཕིང་བཙོང་ཡག་གི་ད་གྲ་སྒྲིག་ཉེ་དུ་ཉེ་དུ་ཡར་ག་འགྲོ་རེད། གླེ་ལ་འགྲོ་རེད། ཧ་ཡང་ཡར་རེད། ང་ཚོ་གི་ད་སབ་སི་ཀ་རའི་བར་རྣམ་པ་ཚོ་ང་ཚོ་གི་སུ་སུ་ལ་གཡར་ཡོད་ཁོ་རང་ཚོ་ད་ལྟ་ལྟ་དོན་ཧ་གོ་རེད། ང་ཚོ་གི་རྫུན་མ་ལབ་འདུག་རྫུན་མ་ལབ་འདུག་ཡ་དངོས་གནས་ལབ་འདུག་ཡ། ང་ཚོ་གི་འདི་རྫུན་མ་རྫུན་ཚིག་ཤེས་མེད་ར། ནི་ཚང་མ་དངོས་གནས་ལ་ཡིན། ཡ་ཧ་ཡང་ཡར་ག་འགྲོ་རེད། ཉེ་དུ་ཡར་ག་འགྲོ་རེད། ཨ་ནི་ཊེ་བལ་ཡར་ག་འགྲོ་རེད། ཨ་ནི་ཉེ་དུ་ཡར་ཨ་ནི་གཞན་པ་ག་རེ་ཅ་ལག་མང་པོ་ཅིག་དཔེ་མི་སྲིད་མང་པོ་ཅ་ལག་མང་པོ་ཅིག་སྣ་འཛོམས་ཡར་ག་འགྲོ་རེད། ངེད་ཚོ་ང་ཚོ་གི་ཨེ་འདྲས་བྱ་བྱེད་མེད་ན་ཧོབ་ག་ལ་བྱ་བྱེད་འདི་རེད། ཨོ་ཀེ་བཙོང་ཡ་ག་ཡ་ནི། མ་ཉོ་བ་ཞེ་ག་ལ་ཉི་མ་གཅིག་ཉི་མ་གཅིག་ལ་ཉི་མ་གཅིག་ཁྲོམ་དེ་ལ་ཉོ་ན་ཆོ་མི་འདུག་བསམ། ཨ་ནི་སབ་སི་ཀ་རའི་བར་མང་པོ་ཐུག་སོང་། ཚང་མ་གིས་ད་གཅིག་དགོས་ན་ལ་གཅིག་དགོས་ན་ལ་ནི་ང་ཚོ་གི་ད་སྙིང་རྗེ་ང་རང་ཚོ་ད་ཁ་སང་ལ་ཤ་དེ་ཚོ་མང་ཆེ་ནང་ལ་ཡོད་ར། ཧ་ཡང་འདྲ་བོ་ད་བྲིས་འདྲ་བོ་ད་ཨ་ནི་ང་ཚོ་ཡི་ཕར་ལ་ཡ་ར་ཉོ་ན་ཆོ་མི་འགྲོ་ཆོ་མི་འགྲོ་མཐོང་ཉི་མ་གཅིག་ལ་གཅིག་པུ་ལ། ཡང་དེ་ལ་ཡང་ཉི་མ་10་ར་བོ་ཉི་མ་10་གི་གོང་དེ་ག་ལ་དབང་འདྲ་བོ་དང་ཉི་མ་10་གི་ཡང་གཅིག་ཉི་མ་10་ཟླ་བ་གཅིག་གི་དེ་ཡང་ཟླ་བ་10་ཡང་དེ་རོ་ཡང་གཅིག་ང་ཚོ་ཉོ་ནས་ཡོད་གི་ད། བེད་སྤྱོད་ར་ཡོད་ར། ད་ཉི་མ་གཅིག་གི་ཉི་མ་ལ་ཉོ་ན་ཆོ་མི་འགྲོ་ཆོ་མ་སོང་ཚོད་ཡ་རེད། ཨ་ནི་གཙོ་བོ་དེ་ད་འདི་རང་རེད། ང་ཚོ་ལ་ཕིང་བཙོང་ཡ་ར་མ་ཚང་མ་ལ་དགོངས་པ་མེད་པ་ཞུ་ལ་ཡིན། འོ་དེ་ར་སྙིང་ཐག་པ་ནས་དགོངས་པ་མེད་པ་ཞུ། ཨ་ནི་གྲོང་བ་ཉི་མ་ལ་ཡ་མང་ཆེ་ཐུག་ད་ག་བ་ཆོ་ཚང་ཁ་ཁྱོད་ཚོ་གཉིས་ལ་ཕིང་ཚད་དེ་ཁྱོད་ཚོ་གཉིས་ཀྱི་ཚོང་ཁང་ཚད་དེ་འདི་ཧང་སང་མང་པོ་འདུག་ཟེར། ཨ་ནི་ཚང་མ་ལ་ཁྱེད་དེ་རང་ལ་ཡིན་མང་ཆེ་ལ་འདི་ལ་ཕིང་ཡག་པོ་ཆགས་པ་ལ་ཡིན། ལ་ཡིན་ཁ་རི་ཁ་འདི་ལ་ཡིན་པ་ཨ་ནི། ཁྱེད་མ་རེད། ཡག་པོ་སྦྱང་དགོས་རེད་འགྲོ་ལ་མང་ཆེ་ཡག་པོ་སྦྱང་ཁྱེད་མ་རེད་འགྲོ་ལ། རྣམ་པ་ཚོ་མུ་མཐུད་སི་ར་སི་རུ་ཆི་ད་ལྟ་ང་སྟོན་འོ་ར། ཨ་ནི་ང་ཚོ་གི་པི་པི་རིང་བྱེད་རྒྱུ་འདི་ཚོ་བཟོ་རྒྱུ་འདི་ཚོ་ཡ། ད་དེ་པེག་ར་ཨོ་ཌར་རེད། ཨོ་ཌར་ཨོ་ཌར་རེད་ཟེར། ཧོལ་སེལ་ཧོལ་སེལ་བཙོང་ཡ། ལ་ད་ལ་ཡ་འདི་ཟེར་མ་ཡིན། འདི་ལ་ཕིང་དཀར་པོ། འདི་ལ་ཕིང་དཀར་པོ། འདི་ལ་ཕིང་རློན་པ། ཟེར་མ་ཐུབ་ཀྱི་མང་པོ་ད་ཧོལ་སེལ་བཙོང་ཡ་ཧོལ་སེལ། ལ་ཕིང་རྒྱ་རྒྱ་ཡོད་ད་ལ་ཕིང་རྒྱ་རྒྱ། འདི། འདི་ད་ང་ཚོ་སབ་སི་ཀ་རའི་བར་གི་ཏེ་ཀེར་སྙིང་རྗེ། བཊ་ནོར་འཁྲུལ་ང་ཚོ་ར་ནོར་འཁྲུལ། ཧོལ་སེལ། ག་བ་དང་ཡ་ད་ཧྥ་རན་སི་དང་ཡིན་པས། ནེ་དར་ལེན་ནེ་དར་ལེན། ཁྱེད་ཨ་ཅག་ཨ་ཅག་ག་རེ། ཧོ་ལན། གཅིག་ཧོ་ལན་རེད། གཅིག་པ་གཅིག་འདི་ཁེ་ན་ཌ་དང་ར་འདི་ཧོ་ལན་དང་ར། ཨ་ལེ་ཀའོ་དི། ཀའོ་དི་ད་ག་བ་དང་བར་ཆུ་རུམ་པོ། དཀར་པོ་དེ་ལ་དྭགས་ཡིན་པ་ཞིག་ལ་དྭགས་རང་བཞག་བཞག་ར་དེ། དཀར་པོ་དེ་ང་ཚོ་ལ་དྭགས་ལ་བཙོང་ཡ་བཞག་པ་འདི་ཚོ་གཉིས་ང་ཚོ་པར་སལ་བཏང་ཡ། འདི་རེད། གྷ་རན་ཊི་ཡོད་ད་འདི་ཝ་རན་ཊི་ཡོད་ད། ལ་བི་500། འདི་ནི་500། འདི་ནི་500། ཕར་ལ་ཌོ་ལར་20 20བཙོང་ན་འགྲིག་གོ་གཅིག་ལ་ར། ལ་བི་གཅིག་ལ་ཌོ་ལར་20 20། ལོམ་པ་20། འདི་20། དཀར་པོ་འདི། དཀར་པོ་དེ་20རེད་ད། ཨ་ལས་དཀར་པོ་དེ་ང་ཚོ་དེ་ཌོ་ལར་སྒོར་མོ་60བཙོང་གོ་ཌོ་ལར་60། དེ་འདི་གསུམ་ལ་དུ་ད་ཁྱོད་པེག་བྱས། པེག་བྱས་ལ་དུ་ད། ད་ཁྱོད་འདི་དེ་འདི་ཌེ་མོ་དང་འདི་ཌེ་མོ། ལ་ཕིང་བཀོག་སྟངས་བྱོས། ང་ཚོ་སྔོན་མ་ནས་བཟོས་ཏེ་ཡོད་ར་ཡར་ད། ལོ་གཅིག་འགྲོ་ས་མ་རེད། འདི། ཌེ་མོ་ལྟ་ལ་སུ་སུ་ཀན་ཆེ། ཌེ་མོ་ལྟ་ཡིན་བག་ལ་ཆ་དེ། ཌེ་མོ་ལྟ་ཡིན་ད། ཨོ་ལབ་གོ་བར་ད་རང་བཀོག་སྟངས་དོ་ཨེ་འདི་བཀོག་བར་ད་མཐོང་སེ། ཨེ་འདི་ད་འདི་ཡོད་དེ། ལབ་གོ་བར་ད་བཀོག་སྟངས་ལབ་གོ་བར་how to make laughing། ད་དེ་ལ་ཕིང་ཉི་མ་ག་ཚོད་བཞག་ཡིན་ཁྱོད། ཉི་མ་10བཞག་ཡིན། ཉི་མ་10། ཉི་མ་10། ང་ཚོ་དང་པོ་རང་སྦྱངས་རེད་ར་དང་པོ་རང་སྦྱངས། ལ་ཕིང་བཟོས་ཞུ་ལེ་ལ་བ་ཞིམ་ས་པ་དང་པོ་རང་སྦྱངས་རེད་ད་ཡོང་མ་སོང་། ཉི་མ་གཅིག་only ཉི་མ་one day, one day. Guys, seriously, ལེ་ལོ་མི་འདུག་དྲང་པོ་ཞིག་ར་ལ་ཕིང་བཟོས་very difficult, very difficult. འདི་ལ་ཕིང་སུ་སྦྱང་ཡ་ན་ཡ་ལ་ཕིང་པོ། འདི་ཀ་ཊིང་ཅིག་ཀ་ཊིང་རློན་པ་བཟོས་ར་ཀ་ཊིང་ཅིག་ར་ཕ་ཧོ་ལེན་ལ་ཧོ་ལེན། ད་གོ་ཀ་ཊིང་འདི་ལ་གོ་ལ། ཁྲི་ཁྲི་བསྡད་མི་འདུག་ཊེ་ནིང་སེན་ཊར་སླེབས་དང་། ལ་ཕིང་རློན་པར་དང་རློན་པ་སྐམ་པོ་མ་རེད་ད་འདི། འདི་ཧོ་ལེན་དང་ཧོ་ལེན། ཧྥ་རན་སི་ཧོ་ལེན་ནེ་དར་ལེན་གཅིག་པ་ར། ཝ་ཀེ། པུ་རོ་ཆ་ས་ད་དེ། ཡ་ཉན་པ་ཐུབ་སྟ། ཐུབ་སྟངས་དེ་དེ་ཚར། ཡུ་རོ་ག་ཚོད་རེད། ཡུ་རོ་20རེད། ཨ་ཅག་ལབ་ར་ཕར་བཙོང་ཨ་ལབ། ཨ་ཅག་དང་ཅོ་ཅོ་ལ་ཕར་བཙོང་ཨ་ལབ་དེ། ལ་དྭགས་ཀྱི་ལ་དྭགས་ནས་བཟོ་རྒྱུ། ལ་དྭགས་ཆུ་རེད་ལ་ཝེ་ལུ་ཡོད་ད་ལ་དྭགས་ཀྱི་ཆུ་དེ། ལ་དྭགས་ཀྱི་ཆུ་དེ་རེད། ལ་དྭགས་ཀྱི་འདི་རེད་ལ་ཡ་ཅོ། ཨ་ནི་ཧོ་ལེན་དང་ནེ་དར་ལེན་དང་ཧྥ་རན་སི་དང་བོན་ཇུ་དང་ཨུ་ལ་ལ་ལ་ཚང་མ་ལ་དེ་བཙོང་ལ། ཝ་དེ། ལ་ཕིང་རློན་པ། ཨ་པེག་གར་དོ་ཡེ་པེག། ད་འདི་འདི་རེད་ཕ་རང་རེད་པར་སལ་ད་རེད། ཀེ་ན་ཌ་མ་རེད་ད་འདི་ལ་འདི་ཧོ་ལེན། མ་རེད་ག་རེད། འདི་ཕ་རེད་འདི་ཊོ་རོན་ཊོ་ར་ཕ་གི་འདི་ཧོ་ལེན་ད་རེད། ང་ཚོ་ཀ་ལར་ད་དཔེ་ཡག་པོ་ཆགས་སོང་ངོ་ཅོ་ནི་ར། ཀ་ལར་ཡག་པོ་ཆགས་འདུག་ཨ་ནི། ཁྱོད་ལ་ང་ཚོ་ཞིག་ག་རེ་ཡག་པོ་ཆགས་མ་སོང་ལ་ད། ག་རེ་ཡག་པོ་ཆགས་མ་སོང་། ང་ཚོ་ལ་མི་ཀྲབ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 ་ཆགས་ཐུབ་མི་འདུག་ཀྲབ་ཀྲབ་ཆགས་ན་ལས་ད་ལྟ་འགྲོ་པགས་པ་ཤོར་འགྲོ་འདུག་ཅིག་ད། ང་མི་སྟ་ག་རེ་ཡིན་ན་ཆུ་ཡིན་མ་རེད་ཡིན་ད་ག་རེ་མ་རེད། མགོ་ཚོས་མི་འདུག་ཞིམ་པ་ཀ་ལར་ཡག་པོ་ཆགས་ས། འདི་རེད་ཤག་ནི། ཀ་ལར་གཅིག་པོ་ཡག་པོ་ཆགས་རེད་གཞན་པ་འདི་འདྲ་རེད་ད། ང་ཚོས་ཀྱི་ཐབས་ཤེས་གང་ཐུབ་ཐུབ་བྱས་ཡོད་ད་ར་བཊ། རྣམ་པ་ཚོར་སྟོན་དགོས་ར་ཐབས་ཤེས་ག་རེ་ག་རེ་བྱེད། གཅིག་གཉིས། གསུམ་ལ་བཙོང་ཡོད་གསུམ་ལ་ང་ཚོས་བཟོས་ཡིན་པ། ཨ་ནི་ང་ཚོ་གི་འདི་ནང་ལ་ཧལ་དི་བླུགས་ཡོད་ཧལ་དི། ཀ་ལར་བླུགས་ནས་གཟུགས་པོ་གནོད་ཀྱི་རེད་བཊ་ཧལ་དི་གཟུགས་པོར་ཕན་གྱི་རེད། That's why ང་ཚོ་གི་ཧལ་དི་བླུགས་ཡོད་རེད། ཧལ་དི་བླུགས་རེད་ནི་འདིར་འབྱོར། སྦལ་ཏིང་གཙང་མ་རེད་ད་ཡ་རྣམ་པ་ཚོ་འདི་མ་རེད་ད་ཡ། སྦལ་ཏིང་གཙོ་བོ་གསང་སྤྱོད་ཅིག་འདི་མ་རེད་ད། པེན། འདི། འདི་རུ་བཟོས་ཡིན་ད་ད། ང་ཚོས་སྦྱང་ཡིན་ཡུ་ཊུབ་ནས་སྦྱང་ཡིན་ར་བཊ་ཡུ་ཊུབ་སྦྱང་རྒྱུ་དང་གཅིག་པ་གཅིག་རྐྱང་ཆགས་མི་འདུག་ ཡུ་ཊུབ་ནས་ལྟ་གི་ད་ལས་སླ་པོ་མི་འདུག་ད། དེ་ད་ད་ལབ། འདི་སྒོག་པ་སྒོག་པ་ཤི་ཡོད་དེ་ཧ་ཡང་གཅིག་པོ་རེད་སྒོག་པ་རེད་དོ། འདི་ལ་བིང་ཐ་དེ་བཙོང་ཡ་རེད། ལ་བིང་ཀེན་སེལ་དཀར་པོ་གཅིག་པོ་བཙོང་ཡ་རེད། དེ་ང་ཚོ་རུམ། ཁ་སང་ཡུལ་གཙང་མར་ད། ལ་བིང་སོ་ལ་ར་པུ་ར་ཚོགས་ཚོགས། ལ་བིང་50་རེད་ད་ང་པོ་50། ལ་བིང་དེ། ཨ་མ་མ་ང་དེ་ཡག་པོ་ཟེར་དེ། འོ་དེ་འོ་དེ། ལ་བིང་500། ཨ་མ་ཡེ། དེ། ད་ལབ། ལ་བིང་ཟ་ན་ཤོག་ད། ཝ་མ་མ་ད་ལབ་དེ། ད་ཁྱོད། ཐམ་ནེལ་ཐམ་ནེལ། ཝ། ལག་པ་དེར་ཙི་ག་Oh my God, oh my God. འདི་ཚང་མ་ཨུལ་ཊར་ཚེ་འདི་ཚང་མ་ཡ། ད་ང་འདི། ཚང་མ་ལ་ཕི་རི་སྤྲོད། ང་ཚོ་དེ་རིང་ཡོད་རེད། ཕི་རི་ལ། ཚོང་པ་རེད། གོང་ས། ཚང་མ་ལ་པེ་ཤ་ལེན་མེད་ད་ཚང་མ། ཚང་མ་ལ་ཕི་རི་ཕི་རི། འདི་ད་ལ་བིང་། ད་དེ་འདི་ལྕགས་ཤོག་བླུགས་རེད་ཉེ་བར་དེ། ཨ་ཉེ་བར་རེད། དེ་མ་ཁྲོ་ད་འགྲོ་རེད་ལྕགས་ཤོག་མ་བླུགས། ཨ་ནི། འདི་ར་ནི་གཞན་པ་གཞན་པ་འདི། གཞན་པ་འདི། ཕ་ཡི་འདི་ཕ་ཡི་འདི། ཨོ་ཨོ་དེ་ཅི་ཕ་ཡི་ཕ་ཡི་འདི་ཨོ་འདི་ཕ་འདི། མེན་མེན་འདི་མ་གཞན་པ་འདི། ཨོ་ཨོ་རེ་རེ་གུ་ཀའོ་ནི་དོ། འདི་དེ་ཡང་འདི་འདི་ཁྱི་ལ་དེ། ཨོ་དེ་ཨོ་ཏིན་ཏིན། འདི་སྦྱིན་པ་དང་ཡང་རེད། འདི་ཡག་པོ་ཤ་མ་འདི་དང་པོ་ཊ་རའི་བྱ། འདི་ཡང་ཚོ་པེག་ཊིས་ལ་བིང་50། འདི་ནི་50་འདི་ལ་བིང་རློན་པ་ཚོ་རེད་ཡ་ལ་བིང་རློན་པ། ལ་བིང་རློན་པ་རེ་ཌི། ལ་བིང་རློན་པ་is ready. འདུག་ཌི་ཛའིན་ཌི་ཛའིན། དེ་བུ་རུ་མ་འགྲོ་ས་ཤི། བུ་རུ་མ་བའི་ཟ་བར་དང་ཚོ་ལ་བིང་། འདི་ཚང་མ། ཨ་འདི་འདྲ་ཆགས་སི་ད་རྣམ་པ་ཚོ། ལ་བིང་ཧང་སང་ཡག་པོ་ཤར་ཏེ། ད་ང་ཚོ་འདི་བཙོང་ཡ་ར་ད་དེ། དེ། ལ་བིང་། ཌི་ཛའིན་ཌི་ཛའིན་དེ་ཉན་པ་རེད་ལེ་དེ། ད་གོ་པེག་བྱས་ལ་པེག་ཚོང་ཁང་ར་སེ་ཚོང་ཁང་། སོ་དེ་རེད་ལེ་ད་ལ་ལ་ད་མི་མང་དེ། ཨ་འདི་ད་འདི་དེ། འདི་ལ་ཡོད་རེད་དེ་ལ་བིང་། ཕ་ཆུ་དེ་འདི་རེད། ཕ་ཆུ་དེ་ཡོད་རེད་ཡ་ཆུ་དེ། ཨ་འདི་ཡོད་རེད། ད་འདི་ཚང་མ་ཡོད་རེད་ད། ང་ཚོ་འདི་རེད་དེ་པེག་ཊིས་ཡིན་མོ་རེད་པེག་ཊིས། སྐམ་པ་དེ་ཡ་མ་རྩ་བ་ཞུ་དུ་ཡ། སྐམ་པ་དེ་ཇོ་བོ་རིན་པོ་ན་ལི་སེ་སྐམ་པ་ཇ། མ་ལི་རེ་ཞིག་མི་འདུག་དེ། ཨ་ཚ་ཚ། ནས་ལ་ཡིན་ཟེར་ལ་བིང་དྲང་མོ་བཟོ་དགོས་རེད་དང་པོ་ཉིན་རང་ཚོ་ལབ་དགོས་རེད་ད། How to make ལ་བིང་། འདི་དེ་འོ་རེད། ཨ་ནི་མི་བལ་ཏི་རང་བླུགས་རེད། འདི་ར་མེན། ཨེ་ད། ང་ཚོ་ལ་ཕེང་ཟིག་དེ་ཉོབ་ཆ་དུ་ཞིའུ་རྒྱ་ཡོད་དུ་ར་ཁྲེ་ཁྲུ་དུ་ཞིའུ་ཆེ་ཡོད་ད་དེ། ཧང་སང་ད་དེ་ཚོ་ད། ཧན་དེ་འདྲ་བོ་ད། པེ་ཀིང་ག་ཅི། མོག་ད་པུ་ར་ཉོར། འདི་པུ་ར་དག་དག་ད། ཞིའུ་ད་ཊིབས། འདི་ཡོད་རེད། ཨ་ནི་ར་བར་ཁལ་ཀུ་ལེ་ཊར་ཉོ་ག་བྱ་ཞིའུ་ཅིག་པུ་ར་ཀེན་སལ་ཧོ་གི་བྷའི། བག་བན་ཙ་ནི་དེ་ཡོད་ལ་ཡ་ཅོ། འདི་ངའི་ནང་ཁྱིམ་ལས་བིར་ནི། སན་སི་ཀི་རིམ་དེ་ལ་དྭགས་ལས་ར་ཅི་ཉོ་གི་ཐུས། ཨ་ནི་འདི་རེད་ད་ཚོ་ཡོད་ཆེར་ཐུང་ད་མེ་སི། ཧོ་ལིས་མེ་སི། ཐུང་ས་ལ་བིང་པུ་ར་ཁྲོ་ལ་རེད་དེ། भाई देखो यार। ལེགས་ལེགས་ལེགས་ལེགས། ལེགས་ལེགས་ལེགས་ལེགས། ཡག་པོ་ཆགས་མ་སོང་། འདི་འཕྲོ་བརླག་འགྲོ་སྟེ། སྐམ་པོ་སྐམ་པོ་ཆགས་ཡོད་རེད། ལེགས་ལེགས་ལེགས་ལེགས། འདི་རེད་རྣམ་པ་ཚོ། དེ་སེ་བན། ད་སེ་བན་གཅིག་པོ་འཕྲོ་བརླག་མ་རེད་ད། ད་ཕྱི་ལོགས་ཡོད་རེད་ཀྱི་ད་འདིར་སྟོན་འོ། ཕྱི་ལོགས་དེ་སྟོན་འོ་ར། ང་ཚོ་ལ་བིང་ཕྱི་ལོགས་དེ། འདི་འཕྲོ་བརླག་རེད། འདི་རུ་རེད། ལེགས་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 བྱས་ཡོད། ཧ་ཡང་གཅིག་པོ་རེད། ཧ་ཡང་ཆེ་དེ། བསམ་བློ་དེ་པི་ལ་ནིང་དེ་གྲུབ་ཡོད་རེད་ད་ལ། ལ་བིང་སེའུ་དེ་སེ་མ་དེ་ཨོ་ཀེ། ཀའོ་དེ་ཚོགས་སོང་ས་དེ་ཨ་ཡང་ཚོགས་རེད། ཡ། ད་པར་ནི་ཡག་ཏོག་ཏོ་ད་ད་དེ་ཨོ་ཟེ་གོ་ར་ཆགས། ཨོ་ཟེ་གོ་ཆགས་སོ་ཨ། ཨོ་ཟེ། ད་དེ་ཨོ་ཟེ་གོ་ར་ཆགས་ད། སན་ད་ད་ཐུང་ཅེ། སན་ད་ད། ལ་བིང་། དེ་སྐྱོ་རུ་འདུག་ད་ང་ཚོ་ཤ་ཤ་ར། ཨོ་ཟེ་གོ་ཆགས་ད། ད་ཀྲུང་ག་ཛོ་ཡ་རེད་ཨོ་ཟེ་ཆགས་ལ་ཡ་ཅེ། ཀྲུང་ག་ཛོ་ར་ཨོ་ཟེ་ང་ཚོ་པོ་རོབ་ལེམ་ཁ་ཆ་རུ་གོ་ད་གྲང་ལོ། གྲང་ལོ་ཡོད་མ་རེད་འོ་དེ་པོ་རོབ་ལེམ་ཆགས། ཡོད་མ་དེ། ཨ་དེ་ཚང་མ་ཡོད་རེད་ད། ཨོ་ས་སྟེ། ཏིས་ཏིས་ཏེ་དུར་དུར་དུ་ཡ་འདུག་དེ། ལག་པ་ཆང་ར་བ་བ་ཡ་དུར་དུར། ཅེ་མ་ཨིན་ཏེ་གང་གང་ཐོག་རོགས་འདུག་ད། ཨོ་ས་ཡག་པོ་རོགས་ཚ་དོ། 70%་ཡག་པོ་ཆགས་འདུག་ར། But་30%་ཏིས་སིག But problem་འདི་ག་རེ་ལབ་ན། No, we don't have. ཨ་མ་དེ་ཧེ་དེ་ཆེན་པོ། We don't have the fridge. Big one. Big one. ད་དེ་ལ་ཡོད་ཆེན་པོ་དགོས་fridge. Ice cream ཅི། Ice cream ཅི་fridge ཆེན་པོ་ཅིག་ཡོད། འོ་དེ་དགོས་འདུག་ད་ལ་མིང་ཟེར་ལེ་ལོ་མི་འདུག་ད། སེའུ་པི་ལ་ནིང་དེ་སེའུ་བཙོང་ཡ་རེད། སེའུ་དེ་ཊ་རའི་ཉི་མ་གཅིག་པུ་ར་ཅིག་ཡོང་མ་དེ་ཚེ་ལ་ཨོབ་ཤན་དཀའ་བོ། དཀའ་བོ་ཏིས་ལྟ་ཡ་ར་དཀའ་བོ་ཉུང་ཉུང་སོན་ད་དཔེ་ཡག་ཆགས། ལ་བིང་ཧ་ཡང་ཆེ་ལ་སོ་དུས་ཙམ་པ་སློབ་ཆགས། འདི་རེད། རྣམ་པ་ཚོ་ཨ་ནི་གོང་ལྟར་ལ་ཡ་ར་ནི་ལ་དྭགས་མི་མང་རྣམ་པ་ཚོ་ཚང་མ་ལ་སེ་ར་ཆེ་ཨིན་སི་ཊ་གྷ་རམ་ན་ར་ཨ་ནི་ས་པོར་ཊི་ཧང་སང་ཡག་པོ་བྱེད། འདི་ཁ་ལོ་རེད། ཨ་ནི་འགྲེལ་བཤད་རྒྱག་པ་ཐུག་གོ། ང་ཚོ་ཅིག་འདི་the best laughing. Best is the best. Best laughing འདི་ཛི་རུ་ལ་བིང་བྱས། ལ་བིང་། ལ་བིང་སེའུ། ལ་བིང་ཀའོ། Best laughing. Better than next time. ལ་བིང་ཕ་ལོབ་ཆགས། ཨ་ནི་རེད་ད་རྣམ་པ་ཚོ། འཆར་གཞི་དེ་ཞུ་འདྲི་ཡོད་ད་ང་ཚོ་ཡོད། པི་ལ་ནིང་འདི་ཚོ་གང་སའི་ཉིན་པ། དེ་པར་ཡོད་ད་འདི་ཕར་ཚུར། ཨ་ནི་ཡོད་ད། ཨིན་ཇོའི་ཨིན་ཇོའི་བྱེད་སོང་ཙང་། མེ་མི་མང་ལས་མི་མང་གི་ཤེས། ཨ་ནི་ཨ་ལ་བིང་། ལོས་ལོས་སིན་ཙོང་། ཨ་ནི་ཆོས་ཚང་ནང་ཡོད་ར་ད་བསྟན་ཀུན་དེ་དེ། ལག་པ་ནས་ལ་བིང་འདི་བྲོ་བ་ང་ཚོ་འདུག་ད། ཅིག་ཡོད་ད། ཨེ་འདི་ལོ་ད་པི་ལ་ནིང་ཅིག་བསྒྲིགས་ཡོད་རེད། ནི། Planning is the zero. Flop. མ་རེད། ད་དེ་ཁ་ཅིག་ད་དེ། ཨ་འདི་ཉིན་པ་དེ། ཉིན་པ་དེ་རེད། གིཕ་ཊི་རེད། ལ་བིང་སུ་སུ་སོང་ཡིན་ནོ་དེ། ནང་དེ་ལ་བཞག་ཡོད་ལེན་རོགས་གྱིས་ར། སུ་ལ་དགོས་ན་ལེན་རོགས་གྱིས་ལ་ཡོད་ད་ང་ཚོ། ནང་ཕྱི་ལོགས་དེ་བཞག་ཤག་དེ་ལ་ནང། དེ་བཞག་ཡོད་མ་རེད། དེ་དེ་ལ་སུ་དེ་ཉིན་ནང་དེ་རེད་ཅེ་མ། ཁ་བོ་ཕྱི་ལོགས་དེ་དཔེ་ར། ཨ་ནི། བོར་དེ་ཀ་རེ། ཆོས་སང་གི་ལ་ཡོད་འདུག་ལ་ས་ནས་ལེན་རོགས་གྱིས་ལེན་རོགས་གྱིས་པིག་ཨབ་བྱེད་རོགས་གྱིས། ལ་བིང་the best ལ་བིང་། ནང་ལ་པོ་སི་ཊར་འགའ་ཤས། པོ་སི་ཊར་འགའ་ཤས། ཨེ་གམ་ཅིག་སའིཛ་ཏག་ཏག་རེད། ང་ཚོ་ཀོ་ཀོ་ཅིག་ཊེ་བལ་ཅིག་ཡག་པོ་ཏག་ཏག་རེད། པི་ལ་སི་ཊིག་གི་ཕོལ་ཌིང་ཊེ་བལ། ཕོལ་ཌིང་ཊེ་བལ། ད་ལོ་ཚོ་ཚང་མ་རུ་སེ་དོན་ད་ཚང་། པེ་ཀིང་པེ་ཀིང་བྱེད། སབ་སོ་བྱེད། འདི་རེད། གཙང་མ་སོ་སེ་དང་ཚོ་ཕུལ། ལ་དྭགས་ལ་བིང་། ལ་དྭགས་ལ་བིང་ས་ལ་དྭགས་ཀུ་ཤུ། དེ་ཡང་ཚོ་ལོ་ཊི་རི། སྦག་སྦག་རེན་ཊི། ཨོ། དེ་ག་སང་ཚོ་སྦག་སྦག་རེན་ཊི་ཡོད་རེད། སྦག་སྦག་དགོས་ན་འདི་ལ་གཡར་ན་འགྲོ། སྦག་སྦག་དགོས་ན་དེ་འབྲེལ་བ་བྱེད་རོགས་གྱིས། ཁོ་མིང་ག་རེ། བའིག། མི་འགྱུར། མི་འགྱུར།